སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། སྤྱི་ལོ་2022ལོའི་སྤྱི་ཟླ་8པའི་གལ་ཆེའི་གསར་འགྱུར་གྱི་ཕྱོགས་བསྡུས་ཀྱི་ལས་རིམ་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་མཛད་འཕྲིན་ལེགས་པར་མཇུག་སྒྲིལ་བའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆར་ཞོད་ཀྱི་གོད་ཆག་འོག་དཀའ་ངལ་འཕྲད་བཞིན་པའི་ཧི་མ་ཅལ་མངའ་སྡེའི་མི་མང་ལ་ཐུགས་གསོ་མཛད་པའི་སྐོར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཇག་དིབ་དང་གར་མཆོག་རྒྱ་གར་གྱི་སྲིད་འཛིན་གཞོན་པར་བདམས་ཐོན་བྱུང་བར་འཚམས་འདྲི་མཛད་པའི་སྐོར། བཙན་བྱོལ་ནང་ད་ལྟའི་བོད་ཀྱི་རིག་གཞུང་གནས་བབ་དང་མ་འོངས་ལམ་སྟོན་ཞེས་པའི་བརྗོད་གཞིའི་ཐོག་མཁས་པའི་བགྲོ་གླེང་གི་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཞུགས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་རང་བཙན་ཐོབ་ནས་ལོ་ངོ་75འཁོར་བའི་ཉིན་མོར་འཚམས་འདྲི་ཞུས་པའི་སྐོར། རྒྱལ་དབང་སྐུ་ཕྲེང་རིམ་བྱོན་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྒྲིག་འཛུགས་ཀྱི་གལ་གནད་རང་བཞིན་དང་འབྲེལ་བའི་ཚོགས་འདུར་དཔལ་ལྡན་སྲིད་སྐྱོང་མཆོག་སྐུ་མགྲོན་གཙོ་བོར་གདན་ཞུས་གནང་བའི་སྐོར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18པའི་དབུ་འབྱེད་མཛད་སྒོར་དཔལ་ལྡན་ཚོགས་གཙོ་མཆོག་དབུ་བཞུགས་གནང་བའི་སྐོར། ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་གོ་སྒྲིག་གནང་བའི་ཉིན་ལྔའི་རིང་གི་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་མཇུག་སྒྲིལ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཕུན་ཚོགས་ཁང་གསར་དབུ་འབྱེད་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གཙོ་བཞུགས་ཐོག་ཅེཀ་གི་རྒྱལ་ས་པ་རག་ཏུ་ཡུ་རོབ་བོད་དོན་འཐབ་ཇུས་ཀྱི་ཚོགས་འདུ་འཚོགས་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་མཁས་མི་སྣས་རྒྱ་ནག་གིས་བོད་ནང་ངལ་རྩོལ་བསྒྱུར་བཀོད་ལག་བསྟར་བྱེད་སྟངས་དེ་ནི་ཤར་ཏུར་ཀི་སི་ཐན་དང་འདྲ་མཚུངས་ཡིན་པ་གསུངས་པའི་སྐོར་ཞུ་རྒྱུ་ཡིན། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་མཁན་ནི་སྤེན་པ་ཆུང་བདག་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་གསན་གཟིགས་ཡོད་པ་ཞུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་8པའི་ཚེས་31ཉིན་ལ་དྭགས་ཁུལ་དུ་ཟླ་བ་གཅིག་ལྷག་གི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ། རྒྱལ་ས་ལྡི་ལིར་ཉིན་ཤས་རིང་བཞུགས་ཞག་མཛད་དེ་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་ཡོད་པ་རེད། སྤྱི་ཟླ་8པའི་ཚེས་6ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་སྤྱི་ལོ་2022ལོའི་ལ་དྭགས་དཔལ་རྔམ་དུས་སྟོན་གྱི་གཟེངས་རྟགས་འབུལ་བཞེས་གནང་ཡོད་པ་རེད། ཡང་སྤྱི་ཟླ་8པའི་ཚེས་7ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བོད་ཁྱིམ་སློབ་གྲྭར་བོད་མི་མང་ཚོགས་ལ་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་ཏུ་གཙོ་བོར་གང་ཉིད་མུ་མཐུད་ལོ་ངོ་20རྩ་གྲངས་བཞུགས་རྒྱུའི་བཀའ་བཞེས་བཟང་པོ་ཕེབས་ཡོད་པ་དང་། བོད་རྒྱ་ཆེ་མི་མང་ནས་མུ་མཐུད་དད་པ་དམ་ཚིག་གཡོ་བ་མེད་པ་དང་རྡོག་རྩ་གཅིག་སྒྲིལ་བྱས་ནས་བསྡད་པ་ཡིན་ན། བོད་ཀྱི་བདེན་པའི་མཐའ་མྱུར་དུ་གསལ་བའི་བཀའ་སློབ་ཟབ་མོ་ཕེབས་གནང་འདུག། ཨ་ནི་གཙོ་ཆེ་ཨ་ནི་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་ཨ་ནི་ཞུམ་པ་མེད་པ་ཨ་ནི་ང་ལ་ཡ་པའི་ཡིད་ཆེས་རྩེ་གཅིག་བྱས་ནས་ང་ཚོ་ཚང་མ་ལོ་པའི་གོང་བུ་གཅིག་གྱུར་གྱི་ནུས་པ་ཡག་ཐག་ཆོད་ཡོད་རེད། ད་དེ་འདྲ་ཡིན་དུས་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་བར་དུ་ཚང་མས་ལྷག་བསམ་རྡོག་རྩ་གཅིག་སྒྲིལ་བྱས་བསྡད་པ་རེད། ཨ་ནི་ད་དུང་ཡང་འབྱུང་འགྱུར་ཅིག་ལོ་10 20 ང་ཕལ་ཆེར་ཚེ་ཅིག་ལོ་20རྩ་གྲངས་ཏན་ཏན་བསྡད་ཀྱི་རེད། ཨ་ནི་དེའི་རིང་ལ་ཁྱེད་རང་ཚོ་ཚང་མ་ལོག་སྔར་བཞིན་དུ་སེམས་ཤུགས་བསྐྱེད་ནས་ཨ་ནི་བོད་རྒྱ་ཆེ་མི་མང་ཚང་མ་ལོག་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་ད་ལྟ་ནང་བཞིན་བྱས་ནས་བཞུགས་ཨ། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་10ཉིན་ལེང་ཤེད་དགོན་སྐུ་འབུམ་བཀྲ་ཤིས་འོད་འབར་གྱི་དབྱར་ཆོས་ཆེན་མོའི་མཇུག་བསྡོམས་མཛད་སྒོར་དབུ་བཞུགས་དང་འབྲེལ་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་སྩལ་ཡོད་པ་རེད། སྤྱི་ཚེས་11ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐད་འཕུར་གནམ་གྲུ་བརྒྱུད་ཟངས་དཀར་ཁུལ་དཔལ་ཟླུམ་དུ་ཆིབས་བསྒྱུར་གྱིས་གྲུ་འཛིན་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་པ་དང་། སྤྱི་ཚེས་12ཉིན་ཟངས་དཀར་ཁུལ་གྱི་དད་ལྡན་མང་ཚོགས་ལ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་བཀའ་ཆོས་དང་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་བཀའ་དྲིན་སྩལ་ཡོད་པ་རེད། མུ་མཐུད་སྤྱི་ཚེས་13ཉིན་ཟངས་དཀར་དཔལ་ཟླུམ་ཁུལ་གྱི་ཁ་ཆེའི་ཆོས་ར་ཞིག་ཏུ་ཆིབས་བསྒྱུར་གྱི་བཀའ་སློབ་དང་། ཟངས་དཀར་ཁུལ་གྱི་སློབ་ཕྲུག་གཙོ་བོར་གྱུར་པའི་དད་ལྡན་མང་ཚོགས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་བཀའ་སློབ་སྩལ་ཡོད་པ་དང་། ཐེངས་འདིར་ཟངས་དཀར་ཁུལ་གྱི་མཛད་འཕྲིན་རེ་ཞིག་ལེགས་པར་གྲུབ་སྟེ་ཕྱི་ཚེས་14ཉིན་སླེ་ཞི་བའི་ཚལ་ཕོ་བྲང་དུ་ཞབས་སོར་འཁོད་འདུག། གཞན་ཡང་སྤྱི་ཟླ་8པའི་ཚེས་23ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བདེ་སྐྱིད་ཚལ་དུ་ཡོད་པའི་ཐུབ་བསྟན་གླིང་དགོན་པ་དབུ་འབྱེད་དང་འབྲེལ་འདུས་མང་ཡོངས་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། ཡང་ཉིན་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སིན་དྷུ་སྒར་དུ་ཆིབས་བསྒྱུར་གྱིས་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་དང་ལ་དྭགས་དབུས་འཛིན་སྐྱོང་མངའ་ཁུལ་ཐུན་མོང་ནས་ གོ་སྒྲིག་ཞུས་པའི་གུང་ཚིགས་འདེགས་འབུལ་གྱི་མཛད་སྒོར་དབུ་བཞུགས་དང་འབྲེལ། ས་གནས་ཀྱི་གནད་ཡོད་མི་སྣ་རྣམས་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། ཕྱོགས་མཚུངས་སྤྱི་ཟླ་8པའི་ཚེས་25ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་དགོན་ཚོགས་ཀྱི་ཚོགས་ཁང་ཆོས་ཀྱི་བསྟི་གནས་སུ་ཆིབས་བསྒྱུར་གྱིས་དད་ལྡན་མང་ཚོགས་ལ་བཀའ་སློབ་ཏུ་གཙོ་བོར་ལ་དྭགས་མི་མང་གི་གཡོ་བ་མེད་པའི་དད་པ་དང་དམ་ཚིག་དེ་བཞིན་གང་ཉིད་ཀྱི་བརྟན་བཞུགས་ལྟ་བུར་ངོས་འཛིན་གྱིས་མུ་མཐུད་གདུལ་བྱ་ཡོངས་ཀྱི་ཆེད་མཛད་འཕྲིན་བསྐྱང་རྒྱུ་ཡིན་པ་ཐུགས་བརྩེ་བ་ཆེན་པོས་བཀའ་སློབ་ཕེབས་འདུག། བྱས་ནས་དངོས་གནས་དྲང་གནས་ཀྱི་ཟངས་དཀར་མི་མང་ནས་བཟུང་བ་ཞིག་གིས་དེའི་ལ་དྭགས་མི་མང་ཚོ་བྱས་ནས་ཚང་མ་ལོ་དད་པ་གཡོ་བ་མེད་པ་རྩེ་གཅིག་ཞིག་རེད། བྱས་དེ་འདྲ་ཡིན་དུས་ཙང་ནས་བྱས། ཁོ་བརྟན་བཞུགས་བཟོ་འདྲ་ཅིག་ཡོང་གི་འདུག་ག། མི་མང་ཚོས་རྩེ་གཅིག་ཏུ་དགའ་པོ་བྱས་དད་པ་བྱས་ཞུ་དུས་ཙང་ནས་ཨ་ཙི་ད་ང་མི་ཚེ་རིང་པོ་བསྡད་དགོས་ཀྱི་འདུག་བསམ་པ་ཅིག་དྲན་ཡོང་གི་འདུག་ག། བྱས་ཙང་ཁོས་བརྟན་བཞུགས་ལ་ཕན་པ་རེད། དེ་བཞིན་ཉིན་དེ་ག་རང་ལ་ལ་དྭགས་དཔལ་ཐུབ་ས་གནས་སུ་ལ་དྭགས་ནང་ཚོགས་དང་དགོན་ཚོགས་ཐུན་མོང་ནས་༧གོང་ས་མཆོག་ལ་ཕེབས་སྐྱེལ་གསོལ་སྟོན་འདེགས་ཞུས་ཡོད་པ་མ་ཟད། མགོན་པོ་མཆོག་གིས་རིག་གཞུང་དང་བཟང་སྤྱོད་ཀྱི་རྒྱལ་སྤྱིའི་སློབ་གཉེར་ཁང་ཞེས་པ་ཞིག་རྨང་རྡོ་རབ་གནས་མཛད་ཡོད་པ་རེད། གཞི་རྩའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་7པའི་ཚེས་14ཉིན་ནས་དབུ་འཛུགས་ཀྱིས་འདས་པའི་ཟླ་བ་གཅིག་ལྷག་གི་རིང་ལ་དྭགས་གླེ་ཁུལ་དང་དཔལ་ཟླུམ། ཟངས་དཀར། ལིང་ཤེད་སོགས་སུ་མང་ཚོགས་ལ་བཀའ་ཆོས་དང་ཆོས་ལུགས་ཁག་གི་མཆོད་ཁང་དང་ལྷ་ཁང་དུ་གནས་གཟིགས་དང་མི་སྣ་མཇལ་འཕྲད། དེ་བཞིན་གསོལ་འདེབས་ཞུས་པ་བཞིན་ས་གནས་ཀྱི་དུས་སྟོན་མཛད་སྒོ་ཁག་གི་ཐོག་དབུ་བཞུགས་མཛད་པ་སོགས་མཛད་འཕྲིན་མང་དག་ཅིག་བསྐྱངས་ཡོད་པ་རེད། ཉེ་ལམ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ས་ཁུལ་ཁག་ཅིག་ལ་ཆར་ཞོད་ཆེན་པོ་བབས་པའི་རྐྱེན་གྱིས་མི་རྒྱུ་ཟོག་གསུམ་ལ་གོད་ཆག་ཆེན་པོ་བྱུང་སྟེ་ས་གནས་མང་ཚོགས་ལ་དཀའ་ངལ་འཕྲད་བཞིན་ཡོད་སྟབས། སྤྱི་ཟླ་8པའི་ཚེས་22ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་ཕོ་བྲང་ནས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇེ་རམ་ఠ་ཀུར་མཆོག་གི་མཚན་ཐོག་གདུང་སེམས་མཉམ་སྐྱེའི་གསུང་འཕྲིན་ཞིག་སྩལ་འདུག། ཐེངས་འདིར་མགོན་པོ་གང་ཉིད་མཆོག་གིས་ས་གནས་མང་ཚོགས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ཏཱ་ལའི་བླ་མའི་ཡིད་ཆེས་དགེ་རྩ་ཚོགས་པ་བརྒྱུད་ངལ་སེལ་རོགས་དངུལ་སྩལ་རྒྱུ་ཡིན་པ་འཁོད་འདུག། ཡང་ཟླ་བ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཇག་དིབ་ཏང་ཀར་མཆོག་རྒྱ་གར་གྱི་སྲིད་འཛིན་གཞོན་པར་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། སྐུ་ཞབས་ཇག་དིབ་ཏང་ཀར་མཆོག་རྒྱ་གར་གྱི་སྲིད་འཛིན་གཞོན་པར་བདམས་ཐོན་བྱུང་བར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཀྱང་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་སྤྱི་ཟླ་8པའི་ཚེས་10དང་11བཅས་ཉིན་གྲངས་གཉིས་ཀྱི་རིང་བོད་ཀྱི་རྩ་ཆེའི་རིག་གཞུང་མི་ཉམས་གོང་འཕེལ་གཏོང་ཐབས་དང་། བོད་པའི་སྤྱི་ཚོགས་ཀྱི་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཚོའི་ཁྲོད་ལ་བོད་ཀྱི་རིག་གཞུང་ཐོག་དོ་ཁུར་དང་སྤྲོ་སྣང་གསར་པ་ཞིག་སྐྱེ་ཐབས་སུ། བཙན་བྱོལ་ནང་ད་ལྟའི་བོད་ཀྱི་རིག་གཞུང་གནས་བབ་དང་མ་འོངས་ལམ་སྟོན་ཞེས་པའི་བརྗོད་གཞིའི་ཐོག་མཁས་པའི་བགྲོ་གླེང་ཞིག་སྐོང་ཚོགས་གནང་ཡོད་པ་རེད། བགྲོ་གླེང་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ཆོས་རིག་དྲུང་ཆེ་ཀླུ་ཁྲི་ཚང་འཆི་མེད་ཚེ་དབྱངས་ལགས་དང་དྲུང་འཕར་བདུད་འདུལ་རྡོ་རྗེ་ལགས་ཀྱིས་གཙོས་བོད་ཀྱི་རིག་གཞུང་དང་འབྲེལ་བའི་ལས་དོན་ཡུན་རིང་ཉམས་མྱོང་དང་ལྡན་པའི་མི་སྣ་23སོགས་ཕེབས་ཞུགས་གནང་ཡོད་པ་རེད། སྤྱི་ཟླ་8པའི་ཚེས་15ཉིན་རྒྱ་གར་རང་བཙན་ཐོབ་ནས་ལོ་ངོ་75འཁོར་བའི་ཉིན་མོ་འཁེལ་གྱི་ཡོད་པར། སྔར་རྒྱུན་ལྟར་དཔལ་ལྡན་བཀའ་ཤག་གི་མདུན་ཐང་དུ་རྒྱ་གར་གྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་དང་། ཉིན་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དྲ་ལམ་བརྒྱུད་བོད་མིའི་སྒྲིག་འཛུགས་དང་བོད་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། རྒྱ་གར་གཞུང་མང་གཉིས་ནས་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གང་ལེགས་གནང་བར་བཀའ་དྲིན་ཆེ་ཞུས་འདུག། ཡང་ཉིན་དེའི་དགོང་མོར་དཔལ་ལྡན་བཀའ་ཤག་གི་བཀའ་འབྲེལ་འོག་རྡ་ས་ས་གནས་འགོ་འཛིན་ལས་ཁུངས་གཙོ་བོར་གྱུར་པའི་གོ་སྒྲིག་ཚོགས་ཆུང་ངོས་ནས་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་ཀི་ཤན་ཀ་པུར་མཆོག་གིས་གཙོས་གནད་ཡོད་མི་སྣ་ཁག་ཅིག་གདན་ཞུས་ཐོག་གཞས་སྣ་གཟིགས་འབུལ་དང་གསོལ་སྟོན་གོ་སྒྲིག་གནང་བ་བརྒྱུད་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། སྤྱི་ཟླ་8པའི་ཚེས་24ཉིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ཨེམ་པེ་རལ་ཧའེ་ཞེས་པའི་གསོལ་མགྲོན་ཁང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱལ་དབང་སྐུ་ཕྲེང་རིམ་བྱོན་གོང་ས་ཏཱ་ལའི་བླ་མ་མཆོག་གི་སྒྲིག་འཛུགས་ཀྱི་གལ་གནད་རང་བཞིན་དང་འབྲེལ་བའི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་གདན་ཞུས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་དང་གཞུང་ཁོངས་མིན་པའི་ཚོགས་པ་ཁག་ནས་གོང་ས་ཏཱ་ལའི་བླ་མའི་སྒྲིག་འཛུགས་ཀྱི་གལ་གནད་སྐོར་རྒྱལ་སྤྱིའི་ཁྱོན་ཡོངས་སུ་གོ་རྟོགས་སྤེལ་དགོས་གལ་སྐོར་གསུངས་ཤིང་། བོད་མི་ནང་ཁུལ་རང་བཙན་དང་དབུ་མའི་ལྟ་བ་ལངས་ཕྱོགས་ཐད་མི་མཐུན་པ་ཡོད་ཀྱང་། ད་ལྟའི་ཆར་ཁ་ཚ་དགོས་གཏུགས་ནི་གཞིས་བཞུགས་བོད་མི་རྣམས་ཀྱི་དཀའ་ངལ་སེལ་ཆེད་ནུས་པ་མཉམ་སྤུངས་དགོས་གལ་ཆེ་བའི་སྐོར་གསུངས་ཡོད་པ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་སྐབས་རེ་སྐབས་རེ་རང་བཙན་དང་དབུ་མའི་གི་ལྟ་བ་ཨ་ནི་འཁྱེར་སྟངས་ཀྱི་ཐོག་ནས་ བསམ་བློ་མ་མཐུན་པ་ག་ཚོད་རེད། ནང་ཁུལ་ལ་ཡ་ཅིག་མ་མཐུན་པ་དང་ནང་ཁུལ་གྱི་ང་རང་ཚོ་གི་ནུས་པ་ཉམས་ཆག་འགྲོ་ཡ་གི་རྐྱེན་འདྲ་བོ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་བཀའ་ཤག་གི་ངོས་ནས་གཞུང་གི་ལས་ཀ་བྱེད་ཡ་དེ་སྒྲིག་འཛུགས་ཀྱི་བོད་མིའི་སྒྲིག་འཛུགས་རང་འགན་འཁྱེར་བྱས་བྱེད་ཀྱི་རེད། ཨ་ནི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་འདི་སོ་སོའི་ངོ་བོ་ཐོག་ནས་ཕྱག་ལས་གནང་དགོས་ཡ་དེ་གནང་། ཨ་ནི་ལྟ་གྲུབ་དང་དེ་ཚོའི་ཐོག་ནས་ལངས་ཕྱོགས་ཀྱི་ཐོག་ནས་ད་མ་མཐུན་པ་འདི་ཡོད་པ་འདི་ང་ཚོ་ཕུགས་རྒྱང་རིང་པོའི་དམིགས་ཡུལ་རེད། ད་ལྟ་ཁ་ཚ་དགོས་གཏུགས་ཀྱི་བོད་ནང་ལོགས་ལ་ཡང་བོད་མི་ཚོ་མྱངས་བསྡད་པའི་ཨ་ནི་དཀའ་ངལ་འདི་ཚོ་སེལ་ཡག་གི་ཆེད་དུ་ང་རང་ཚོ་ཚང་མ་ལོག་ག་དུས་ཡིན་ནའི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ལྟ་བ་ལངས་ཕྱོགས་མི་མཐུན་པ་ཡིན་ཞེས་བྱས་འདུག་ཕྱིན་བསྡད་བསྡད་པ་འདྲ་བོ་ཕྱིན་པ་ཡིན་ན་ང་རང་ཚོའི་ནུས་པ་ཏོག་ཙམ་ཡོད་པ་དེ་ཁོ་ཆུང་རུ་འགྲོ་ཡ་ཆེ། ཡང་སྤྱི་ཟླ་8པའི་ཚེས་27ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་དབུ་འབྱེད་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་སྤྱི་འཐུས་རྒྱུན་ལས་རྣམ་པ། ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཟུར་པ་སྐུ་ཞབས་ཨ་ཇེ་སིང་མང་ཁོ་ཏྲེ་ལགས། རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇིད་ན་རི་ཡ་ལགས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་གཙོས་པའི་ས་གནས་ཁག་45ནས་ཕེབས་པའི་ཚོགས་བཅར་བ་བཅས་ལྷན་ཞུགས་གནང་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཞིས་བཞུགས་བོད་མི་རྣམས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་དང་བྱེས་འཁོད་བོད་མི་རྣམས་ལ་ཡིད་ཆེས་བློ་གཏད་གནང་བཞིན་ཡོད་པར། བྱེས་འཁོད་བོད་མི་རྣམས་ནས་ནང་ཁུལ་བསམ་ཚུལ་མི་མཐུན་པ་བྱུང་བ་ཁག་ལ་གུ་ཡངས་དང་གོ་བསྡུར་སྦྱང་བཤད་གནང་ནས་ཡོ་བསྲང་བྱེད་དགོས་གལ་སྐོར་གསུངས་ཡོད་པ་རེད། བོད་ནང་གི་བོད་མི་དེ་ཚོ་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་གི་བཙན་བྱོལ་གྱི་སྒྲིག་འཛུགས་དང་བཙན་བྱོལ་བོད་མི་དེ་ཚོ་ལ་ཡིད་ཆེས་བློ་གཏད་100%གནང་གི་ཡོད་རེད་ད། 100%གནང་གི་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་གི་གནང་ཕྱོགས་དང་བྱེད་ཕྱོགས་ཀྱི་ཐོག་ནས་ཡིད་ཆེས་བརླག་ཡག་གི་ཉེན་ཁ་ཡོད་རེད་ད། དེ་ཡང་100%ཉེན་ཁ་ཡོད་རེད་ད། དེ་ཚོའི་ཐོག་ལ་ང་ཚོ་གནང་ཕྱོགས་དེ་ག་འདྲའི་དགོས་འདུག་ཟེར་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་ད་ད་གིན་གཞོན་ནུ་ཚོགས་གཙོ་གིས་གསུངས་སོང་བ། ད་ང་རང་ཚོ་ནང་ཁུལ་ལ་དེ་མཐུན་མི་མཐུན་བསམ་ཚུལ་མཐུན་མི་མཐུན་ཡོང་གི་རེད། གནང་ཕྱོགས་དེ་འགྲིག་མ་འགྲིག་ཏོག་ཙམ་ཡོང་གི་རེད། ནོར་འཁྲུལ་ཏོག་ཙམ་ཡོང་གི་རེད་ད། ཡིན་ན་ཡང་དེ་ནང་བཞིན་གྱི་ངོས་འཛིན་བྱས་ནས་ཞེ་པོ་ཅིག་ཆེན་པོ་བཟོ་ཡ། ཞེ་པོ་ཅིག་སྡུག་རུ་བཟོ་ཡ། ཞེ་པོ་ཅིག་དཔེ་ཅིག་ག་ལ་རེད། འཇལ་བའི་ཐོག་ལ་རྡོག་རྫིས་ཟེར་ཡ་ཅིག་བོད་པའི་དཔེ་ཅིག་འདུག་བ། དེ་འདྲའི་དགོས་ཀྱི་རེད་མ་རེད། དེ་བསམ་བློ་བཏང་དགོས་ཡ་རེད་ཤག་བསམ་གྱི་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18པ་དེ་བཞིན་སྤྱི་ཟླ་8པའི་ཚེས་27ནས་སྤྱི་ཟླ་9པའི་ཚེས་1བར་ཉིན་གྲངས་དྲུག་རིང་ཚོགས་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་གོ་སྒྲིག་གནང་བའི་ཉིན་ལྔའི་རིང་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་དེ་བཞིན་སྤྱི་ཟླ་8པའི་ཚེས་12ཉིན་མཇུག་སྒྲིལ་འདུག། མཇུག་བསྡོམས་མཛད་སྒོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ས་གནས་འཐུས་ཚོགས་དེ་བཞིན་གཞི་རིམ་མང་གཙོའི་ནང་སྒྲིག་འཛུགས་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་དང་། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཐོག་གླེང་སློང་བྱེད་ཆོག་པའི་དབང་ཚད་ཡོད་པ་སོགས་གསུངས་འདུག། ཡང་སྤྱི་ཟླ་8པའི་ཚེས་24ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཕུན་ཚོགས་ཁང་གསར་དབུ་འབྱེད་གནང་ཡོད་པ་རེད། ཁང་པ་ཐོག་བརྩེགས་གསུམ་ཅན་ཕུན་ཚོགས་ཁང་གསར་དངོས་སུ་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་གཞི་འདི་བཞིན་བཀའ་ཤག་སྐབས་གོང་མ་དང་ས་གནས་འགོ་འཛིན་ཟུར་པ་བཅས་ནས་ཐུགས་འགན་གཙོ་བོ་བཞེས་པར་ལེགས་གསོལ་བསྔགས་བརྗོད་གནང་བ་མ་ཟད། ཁང་པ་གསར་རྒྱག་ཆེད་དཔལ་འབྱོར་གྱི་མཐུན་འགྱུར་གནང་མཁན་ས་གནས་བོད་མི་སྒེར་རྣམས་ལ་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་ཕུལ་གནང་བ་དང་། ས་གནས་འགོ་འཛིན་ལས་ཁང་གི་ལས་གཞི་ལས་འཆར་ཁག་དང་འབྲེལ་བཀའ་ཤག་གི་ལམ་སྟོན་དང་ཐུགས་བསམ་བཞེས་ཕྱོགས་སྐོར་གསུངས་ཡོད་པ་རེད། སྤྱི་ཟླ་8པའི་ཚེས་28ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཙོ་བཞུགས་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ཏུ་བོད་མིའི་སྒྲིག་འཛུགས་ནས་ཡུ་རོབ་བོད་དོན་འཐབ་ཇུས་ཀྱི་ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཚོགས་འདུ་དེ་བཞིན་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་དང་སུད་སི་སྐུ་ཚབ་དོན་གཅོད་ཁང་ནས་གོ་སྒྲིག་གནང་བ་ཞིག་རེད་འདུག། ཚོགས་འདུའི་དམིགས་ཡུལ་གཙོ་བོ་ནི་ཡུ་རོབ་ཡུལ་བབ་སྲིད་ཇུས་ཀྱི་བཀོད་པ་དང་རྒྱལ་ཁབ་འདྲ་མིན་བརྒྱུད་ཡུ་རོབ་མཐུན་ཚོགས་ལ་བོད་དོན་ཞུ་གཏུག་གི་ཐབས་ཇུས་འཛིན་ཕྱོགས་བཅས་ཀྱི་ཐོག་ཤེས་རྟོགས་ཡོང་ཐབས་དང་། ཡུ་རོབ་མཐུན་ཚོགས་ཁྲོད་ལ་བོད་དོན་དང་འབྲེལ་བའི་གོ་སྐབས་དང་གདོང་ལེན་བྱེད་དགོས་པ་ཇི་ཡོད་བཅས་ཤེས་རྟོགས་ཐུབ་ཆེད་དུ་ཡིན་པ་རེད་འདུག། གཞི་རྩའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ལྟའི་ཆར་ཅེཀ་གི་རྒྱལ་ས་པ་རག་ནང་གཟའ་འཁོར་གཅིག་ཙམ་གྱི་རིང་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི་མཇལ་འཕྲད་གནང་ཡོད་པ་མ་ཟད། ཧྥོ་རམ་2000ཞེས་པའི་གླེང་སྟེགས་ཀྱི་ཚོགས་འདུ་ཐེངས་26པའི་ཐོག་གསུང་བཤད་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཁྱད་མཁས་མི་སྣ་སྐུ་ཞབས་ཀྲོ་མོ་ཡ་ཨོ་པོ་ཀ་ཏྲ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་ཐོག་ངལ་རྩོལ་བསྒྱུར་བཀོད་ལག་བསྟར་བྱེད་སྟངས་དེ་ནི་ཤར་ཏུར་ཀི་སི་ཐན་དང་འདྲ་མཚུངས་ཡིན་པ་གསལ་སྟོན་གནང་འདུག། དེ་ཡང་རྒྱ་ནག་གཞུང་གིས་བོད་ནང་གཞི་རྒྱ་ཆེ་བའི་སྒོ་ནས་ངལ་རྩོལ་བསྒྱུར་བཀོད་ཀྱི་ལས་གཞི་སྤེལ་དང་སྤེལ་བཞིན་པའི་ཁྲོད། གཙོ་བོ་ཞིང་པ་དང་འབྲོག་པ། དེ་བཞིན་གྲོང་གསེབ་ཁག་གི་བུད་མེད་རྣམས་ཡིན་པ་དང་། བུད་མེད་དེ་དག་ལ་གླ་ཕོགས་ཧ་ཅང་དམའ་པོ་སྤྲད་དེ་ངལ་རྩོལ་བྱེད་དུ་བཅུག་གི་ཡོད་པ་གསུངས་འདུག། གནད་དོན་དེ་དང་འབྲེལ་ནས་རིང་མིན་སྤྱི་ཟླ་9་པའི་ཚེས་12་ནས་སྤྱི་ཟླ་10་པའི་ཚེས་7་བར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་ཐེངས་51་པ་འཚོགས་སྐབས། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཁྱད་མཁས་པ་སྐུ་ཞབས་ཀྲོ་མོ་ཡ་ཨོ་པ་ཀ་ཏྲ་ལགས་ནས། ད་ལྟའི་དུས་ཀྱི་གྲངས་ཉུང་མི་རིགས་སྤྱི་དང་ལྷག་པར་ཆོས་དད་དང་སྐད་ཡིག་གི་གྲངས་ཉུང་མི་རིགས་ཀྱི་བྲན་གཡོག་གི་རྣམ་པ་ཞེས་པའི་བརྗོད་གཞིའི་ཐོག་སྙན་ཐོ་ཁ་གསར་ཤོས་ཤིག་འདོན་སྤེལ་གནང་རྒྱུ་རེད་འདུག། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་སྙན་ཐོ་དེ་ནི་གལ་འགངས་ཆེན་པོ་དང་དུས་ཐོག་སྤེལ་བ་ཡིན་པའི་དགའ་བསུ་ཞུ་བཞིན། རྒྱ་ནག་གཞུང་གིས་འཆར་གཞི་དང་ལྡན་པའི་སྒོ་ནས་བོད་མི་རྣམས་རང་ཡུལ་དུ་མི་སེར་གྲལ་རིམ་གཉིས་པ་ལྟ་བུར་བརྩིས་ཏེ་དབྱེ་འབྱེད་བྱེད་དང་བྱེད་བཞིན་ཡོད་པ་མ་ཟད། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་བཞིན་ཡོད་ཅེས་གསུངས་ཤིང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་རང་དབང་སྒོ་ནས་ཞིབ་འཇུག་བྱེད་དགོས་པའི་བསྐྱར་དུ་འབོད་སྐུལ་གནང་འདུག། མཚམས་འདི་ནས་ཟླ་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་ཡོངས་སུ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་སྦྲགས། ང་ཚོ་ཟླ་བ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།